ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནེའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ཡུལ་གཉིས་ཀྱི་ནང་ལ་ཆོས་འབྲེལ་མཛད་འཕྲིན་གྱི་སླད་ཆིབས་བསྒྱུར་གནང་བའི་སྐོར་དང་། རྒྱ་ནག་གཞུང་གིས་བོད་ཀྱི་གཞོན་སྐྱེས་རྩོམ་པ་པོ་ཞིག་བཙོན་འཇུག་ཉེས་ཆད་བཏང་བའི་སྐོར་དང་། འདི་ལོ་བོད་ཀྱི་མཛངས་མའི་འགྲན་བསྡུར་དེ་སུ་ལ་ཐོབ་ཡོད་པའི་སྐོར་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ས་ཆའི་བདག་དབང་གི་རྩོད་རྙོག་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་ཐོག་མར་ང་ཚོའི་གསར་འགྱུར་གྱི་ནང་ལ་བོད་ནང་གི་གནས་ཚུལ་ཞིག་ཞུ་རྒྱུར། འདི་གར་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར། རྒྱ་ནག་གཞུང་གིས་ཉེ་ཆར་བོད་ཀྱི་གཞོན་སྐྱེས་རྩོམ་པ་པོ་བཀྲ་ཤིས་རབ་བརྟན་ལགས་ཐེའུ་རང་ལགས་ཕྱི་ཟླ་6་པའི་ཚེས་2་ཀྱི་ཉིན་མོ་རྒྱལ་ཁབ་ལ་ཁ་བྲལ་ངན་སྐུལ་ཟེར་བའི་ནག་ཉེས་ཀྱི་འོག་ལ་ལོ་4་བཙོན་འཇུག་གི་ཁྲིམས་གཅོད་ཉེས་ཆད་བཏང་བའི་ཁྱབ་བསྒྲགས་བྱས་ཡོད་པ་རེད། རྩོམ་པ་པོ་བཀྲ་ཤིས་རབ་བརྟན་ལགས་ནི་རྒྱུན་དུ་ནས་དྲ་གནས་དང་དུས་དེབ་ཀྱི་ནང་ལ་བོད་མི་རིགས་ཀྱི་བདེ་སྡུག་གི་སྐོར་ལ་རྩོམ་ཡིག་སྤེལ་མཁན་བོད་མིའི་སྤྱི་ཚོགས་ཀྱི་ནང་ལ་སྙན་གྲགས་ཅན་གྱི་མི་སྣ་ཞིག་ཡིན་པ་དང་། རྩོམ་པ་པོ་བཀྲ་ཤིས་རབ་བརྟན་ལགས་ནི་ཕྱི་ལོ་2008་ཀྱི་ལོ་ལ་བོད་ས་ཡོངས་ཁྱབ་ཀྱི་ནང་ལ་ཞི་རྒོལ་ཆེན་པོའི་སྐོར་ལ་རྩོམ་ཡིག་སྤེལ་མཁན་ཐོག་མའི་གྲས་ཡིན་པ་དང་། ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་ནང་ལ་སྐད་གྲགས་ཡོད་པའི་དམངས་ཁྲོད་དུས་དེབ་ཤར་དུང་རི་ཞེས་པ་དེའི་རྩོམ་སྒྲིག་པ་དང་། ཕྱོགས་མཚུངས་བོད་མིའི་ཞི་རྒོལ་གྱི་སྐོར་ལ་རྒྱ་ནག་གཞུང་གིས་འགྲེལ་བཤད་བྱེད་ཚུལ་དེ་དག་བདེན་པ་མིན་པ་དང་། དངོས་བདེན་གྱི་གནས་ཚུལ་ཇི་ཡིན་གསལ་བཤད་བྱེད་རྒྱུར། ཁྲག་ཡིག་ཅེས་པའི་དེབ་ཅིག་བྲིས་པའི་རྗེས་སུ་ཁོང་འཛིན་བཟུང་བྱས་ཡོད་པ་རེད། དེར་བརྟེན་2009་ཡི་ལོ་ལ་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། དེ་ནས་2010་གི་ལོ་ལ་ཁོང་བསྐྱར་དུ་འཛིན་བཟུང་བྱས་པ་ནས་བཟུང་ལོ་གཅིག་ཙམ་གྱི་རིང་ལ་ཁྲིམས་བཤེར་མ་བྱས་པར་བཀག་ཉར་བྱས་ཏེ། ཁོང་གི་གནས་སྟངས་ཀྱི་སྐོར་ལ་གནས་ཚུལ་གོ་ཐོས་མེད་པར་གྱུར་པའི་རྗེས་སུ། ད་རེས་ཉེ་ཆར་ཁོང་གི་ཐོག་ལ་བཙོན་འཇུག་གི་ཉེས་ཆད་བཏང་ཡོད་པའི་ཁྱབ་བསྒྲགས་དེ་བྱས་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། བོད་ཀྱི་དྲ་བརྙན་གསར་འགྱུར་གྱི་ནང་གནས་ཚུལ་སྤེལ་གསལ་ལྟར། བོད་རིགས་ན་གཞོན་བཞི་ཡིས་ཞི་བའི་ངོ་རྒོལ་སྐད་འབོད་བྱས་པའི་རྗེས་སུ་ཁོང་ཚོའི་གནས་སྟངས་ཤེས་རྟོགས་མེད་པར་གྱུར་བའི་སྐོར་ལ། ད་ལྟ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཕྱི་ལོ་2010་ལོའི་སྤྱི་ཟླ་4་པའི་ནང་དུ་བོད་མདོ་ཁམས་ཉག་རོང་ས་ཁུལ་གྱི་བོད་མིའི་ན་གཞོན་བཞི་ཡིས་རྒྱ་ནག་གཞུང་ལ་ཞི་བའི་སྒོ་ནས་ངོ་རྒོལ་སྐད་འབོད་བྱས་པའི་བརྙན་པར་ཅིག་ཉེ་ཆར་རང་བོད་ཀྱི་དྲ་བརྙན་གསར་ཁང་དུ་འབྱོར་ཡོད་པ་རེད་འདུག། བོད་ཀྱི་དྲ་བརྙན་གསར་འགྱུར་གྱི་ནང་གནས་ཚུལ་ཐོན་པ་ལྟར་ན། ཕྱི་ལོ་2010་གི་ལོའི་སྤྱི་ཟླ་4་པའི་ནང་དུ་བོད་མདོ་ཁམས་དཀར་མཛེས་ས་ཁུལ་གྱི་ཉག་རོང་ས་ཆའི་རང་ལོ་22་ཡིན་པའི་ཨ་ཕོ་བཀྲ་ཤིས་དང་ཚེ་རིང་དབང་ཕྱུག། རང་ལོ་19་ཡིན་པ་ཚེ་རིང་རྒྱལ་མཚན་དང་རིག་འཛིན་རྡོ་རྗེ་བཅས་བོད་ཀྱི་ན་གཞོན་བཞི་ཡིས། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། བོད་ཆོལ་ཁ་གསུམ་ཆ་གཅིག་ཡིན་ཅེས་པའི་འབོད་སྒྲ་བསྒྲགས་ཞོར་དུ། ཉག་རོང་གྲོང་ཁྱེར་གྱི་སྲང་བར་དུ་ལག་ཏུ་རྒྱལ་དར་རེ་རེ་བཟུང་ཞིང་། ཡིག་ཆ་བཀྲམ་ཞོར་སྐད་འབོད་བྱས་ཏེ་ཞི་བའི་ངོ་རྒོལ་བྱས་ཡོད་འདུག། བོད་ཀྱི་དྲ་བརྙན་གསར་ཁང་ལ་འབྱོར་བའི་བརྙན་པར་དེ་ལས་མཐོང་པ་ལྟར་ན། ན་གཞོན་དེ་དག་གིས་སྔ་ནས་དམ་བཅའ་བརྟན་པོའི་ངང་ནས་བརྙན་པར་ལེན་མཁན་དང་འབོད་ཚིག་སོགས་གྲ་སྒྲིག་ལེགས་པར་བྱས་ཏེ། ཞི་བའི་ཁྲོམ་སྐོར་བྱས་པ་ཡིན་འདུག་ལ། ཁོང་ཚོས་ཉག་རོང་གྲོང་ཁྱེར་གྱི་སྲང་ལམ་ནས་སྐར་མ་ཁ་ཤས་ལ་ངོ་རྒོལ་སྐད་འབོད་བྱེད་སྐབས། སྲང་ལམ་གཡས་གཡོན་གྱི་མི་མང་གིས་དོ་སྣང་ཆེན་པོས་ལྟ་བ་དང་། དེའི་རྗེས་ཉེན་རྟོག་པས་ཁོང་ཚོ་འཛིན་བཟུང་བྱ་རྒྱུའི་གྲ་སྒྲིག་བྱས་ཀྱང་། མང་ཚོགས་ཀྱིས་ཁོང་ཚོ་འགེབས་སྲུང་གིས་ཉེན་རྟོག་པ་བཀག་འགོག་བྱས་རྐྱེན། སྐད་འབོད་བྱེད་མཁན་གྱི་ན་གཞོན་མི་དེ་གསུམ་མི་མང་གི་སྲུང་སྐྱོབ་ཀྱི་འོག་ནས་ཉེན་གཡོལ་དུ་འགྲོ་ཐུབ་ཡོད་འདུག་ཀྱང་། འགྲོ་སྐྱོད་བདེ་མིན་བྱུང་སྟེ་བརྙན་པར་ལེན་མཁན་གྱི་ན་གཞོན་དེ་འཛིན་བཟུང་བྱས་ཡོད་འདུག། དེ་ནས་བཟུང་ཉག་རོང་གྲོང་ཁྱེར་གྱི་སྲང་བར་དུ་སྐད་འབོད་བྱེད་མཁན་གྱི་ན་གཞོན་མི་གསུམ་དེ་འཆི་གསོན་གྱི་གནས་སྟངས་གང་ཡང་ཤེས་ཀྱི་མེད་པ་མ་ཟད། འཛིན་བཟུང་བྱས་ཟིན་པའི་བརྙན་པར་ལེན་མཁན་གྱི་ན་གཞོན་མི་དེ་ཡང་བཙོན་ཁང་གང་ཅིག་ཏུ་ཡོད་མེད་ལ་སོགས་པའི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཡང་བོད་ཀྱི་དྲ་བརྙན་གསར་འགྱུར་གནས་ཚུལ་ལས་རྒྱུས་ལོན་བྱས་པ་ལྟར་ན། བརྙན་པར་ནང་དུ་སྐད་འབོད་བྱེད་མཁན་གྱི་ན་གཞོན་འདི་རྣམས་ནི་ཉག་རོང་གུ་རུ་དགོན་པ་དང་། བྱམས་འབྱོར་དགོན་པའི་དགེ་འདུན་པ་ཡིན་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་བའི་རྗེས་སུ། ནེའུ་ཙི་ལན་དང་ཨོ་སི་ཀྲེ་ལི་ཡ་ཡུལ་གཉིས་ཀྱི་ནང་ལ་གཟའ་འཁོར་གཉིས་ཀྱི་རིང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་གྱི་ཐད། ཐོག་མར་ཕྱི་ཟླ་6་པའི་ཚེས་6་གི་ཉིན་མོ་རེས་གཟའ་ཟླ་བའི་ཉིན་དེར་ནེའུ་ཙི་ལན་ཡུལ་གྱི་ནང་ལ་ཞབས་སོར་འཁོད་ཡོད་པ་རེད། ༸གོང་ས་མཆོག་གིས་ད་རེས་ནེའུ་ཙི་ལན་གྱི་ནང་ལ་ཆིབས་བསྒྱུར་ཕེབས་དོན་གཙོ་བོ་དེ་ནི། ཡུལ་དེའི་ས་གནས་ཁྲའི་སི་ཆར་ཆི་གི་ནང་ལ་འདི་ལོ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་ཞིག་བྱུང་བས། ཡུལ་མི་རྣམས་180་ལྷག་ཙམ་ཞིག་འདས་གྲོངས་སོང་བ་རྣམས་ཀྱི་ཆེད་དུ་དྲན་གསོ་དང་ཐུགས་སྨོན་མཛད་རྒྱུའི་ཆེད་དུ་ཡིན་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་མི་མང་ཚོ་ལ་གོད་ཆག་གི་འོག་ལ་སེམས་སྡུག་བྱས་པ་ལས་སྙིང་སྟོབས་ཞུམ་མེད་ཀྱི་ཐོག་ནས་དཀའ་ངལ་ལས་རྣམ་པར་རྒྱལ་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཁན་ཊ་བྷ་རི་རྩེད་ཐང་ར་སྐོར་གྱི་ནང་ལ་མང་ཚོགས་མཛད་སྒོ་ཞིག་གི་ཐོག་ལ་ཁྲའི་སི་ཆར་ས་གནས་ཀྱི་ཡུལ་མི་རྣམས་ལ་བཀའ་སློབ་དང་ཐུགས་སྨོན་མཛད་རྒྱུ་ཡིན་པ་རེད། དེ་བཞིན་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་10་ནས་བཟུང་འགོ་འཛུགས་ཀྱིས་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་ཆེ་ཁག་མེལ་བོན་དང་ཁེན་བྷ་ར། སྦི་རི་སི་བེན་དང་ཕེར་ཐི་བཅས་ཀྱི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་གནང་རྒྱུའི་མཛད་འཆར་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་ཡུལ་གཉིས་ཀྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་དེ་དག་མ་གནང་བའི་སྔོན་དེར། ཉེ་ཆར་ཕྱི་ཟླ་6པའི་ཚེས་3དང་4འི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་གསུང་ཆོས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་འཛམ་གླིང་གི་ཡུལ་གྲུ་མང་པོ་ནས་ཡོང་པའི་བོད་རིགས་གཞོན་སྐྱེས་སློབ་ཕྲུག་སྟོང་ཕྲག་འགའ་ཞིག་འདུ་འཛོམས་གནང་ཡོད་པ་འདི་དག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་བསྟན་རིན་པོ་ཆེ་འདི་བཞིན་བོད་མི་མི་རབས་གསར་པས་རྒྱུན་འཛིན་དར་སྤེལ་བྱེད་རྒྱུར་རླབས་ཆེན་དགོངས་བཞེས་འདིའི་འོག་ལ། བོད་རིགས་གཞོན་སྐྱེས་ཚོ་ལ་ཆེད་མངགས་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་ལྔ་པ་དེ་ཆེད་དུ་ཡོང་ཡོད་པ་རེད། དེ་ཡང་ཕྱི་ཚེས་3རེས་གཟའ་པ་སངས་ཀྱི་ཉིན་མོ་རྡ་སར་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཚོགས་ཁང་གི་ནང་ལ། རྡ་སའི་སློབ་ཕྲུག་ཚོ་དང་དེ་བཞིན་ཕྱི་འབྲེལ་ཡུལ་གྲུ་ཁག་སོགས་ནས་ཡོང་པའི་མཐོ་རིམ་སློབ་གྲྭའི་སློབ་ཕྲུག་བཅས་3500ལྷག་ཙམ་ཞིག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཇིག་རྟེན་ལས་འདས་པར་བསྟོད་པ་དང་རྟེན་འབྲེལ་བསྟོད་པའི་གསུང་ཆོས་ཀྱི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་དེ་དབུ་འཛུགས་མཛད་ཡོད་པ་རེད། ད་དེ་རིང་དེ། ད་ད་ལོ་ལོ་ག་ཚོད་རེད། ང་ཚོ་སློབ་གྲྭ་ཚོ་ཐུག་ནས་སྐད་བཤད་ག་ཚོད་རེད། ག་རེ། ལོ་ལྔ་པ། ཕན་ཐོགས་ཕྲན་བུ་ཡོང་གི་ཡོད་པའི་བཟོ་ཞིག་འདུག་བྱས་ཙང་ཅིག་དོ་སྣང་བྱེད་མཁན་ཅིག་ཕལ་ཆེར་ལོ་ནས་ལོ་རེ་ཅིག་མང་དུ་མང་དུ་འགྲོ་གི་ཡོད་པའི་བཟོ་ཅིག་ཁྱེད་རང་ཚོ་དོན་གཉེར་ཞེ་དྲག་འདུག་ཧ་ཅང་དགའ་པོ་བྱུང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིགས་ལམ་རྟགས་གསལ་གཏོང་ཚུལ་འདི་ལ། ཉེ་ལམ་ནང་ཆོས་དོན་གཉེར་བ་ཚན་རིག་པ་ཚོས་ཀྱང་གལ་འཛིན་ཆེན་པོ་ཡོད་པ་ཞིག་ལ་ངོས་འཛིན་གྱིས་བསྔགས་བརྗོད་གནང་གི་འདུག་ཅེས་གསུངས་ཡོད་པ་རེད། གང་ལྟར་རིགས་ལམ་བསླབ་པའི་དགོས་དོན་རུ་ཁོ། ཕ་གིའི་སློབ་སྦྱོང་བྱས་བཞག་པ་དེ། ཅིག་ཤེས་རྟོགས་ཡོང་ཡག་གཅིག་པོ་མ་རེད། ཁོ་ཕ་གིའི་དཔྱད་པ་བྱེད་སྟངས་ཅིག་ལབ་ཀྱི་ཡོད་རེད། ཤེས་སོང་ང་། དཔྱད་པ་བྱེད་སྟངས་ཅིག་ཡང་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་འགོ་འཛིན་སྐུ་ཞབས་ཟླ་བ་ཚེ་རིང་ལགས་ཀྱིས་གསུངས་དོན་བྱས་ན། འདི་ལོ་༸གོང་ས་མཆོག་གི་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་ཐེངས་ལྔ་པ་འདིའི་ནང་ལ། ཕྱི་རྒྱལ་ཡུལ་གྲུ་ཁག་བདུན་ཙམ་ནས་མཐོ་རིམ་སློབ་གྲྭ་78ཙམ་གྱི་བོད་རིགས་སློབ་ཕྲུག་3000བརྒལ་བ་ཞིག་མཉམ་ཞུགས་གནང་ཡོད་པ་འདི་དག་གིས་གོ་སྐབས་འདི་ནི་དམིགས་བསལ་དང་དོན་ཕན་ལྡན་པ་ཞིག་ཡིན་པའི་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡོད་པ་རེད། དམིགས་བསལ་ངས་བསམ་ན། གཞོན་སྐྱེས་འདི་ཚོ་ལ་ནང་ཆོས་ངོ་སྤྲོད་གནང་བ་དེ་དམིགས་བསལ་ཕན་ཐོགས་གཞོན་སྐྱེས་ལ་ཆེན་པོ་འདུག་བསམ་གྱི་འདུག་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་འདིའི་ནང་ལ་བོད་མི་ཚོ་ལ་ཚན་རིག་པ་ཆོས་ལ་ཐེ་ཚོམ་བྱེད་མཁན་ཚོའི་ཡིད་དབང་འཕྲོག་པའི་ཆོས་ཤིག་ཡོད་བཞིན་པ་འདི་གླེན་པའི་ཆོས་དང་རྨོངས་དད་ཀྱི་ཆོས་ལུགས་ཤིག་ཏུ་གྱུར་པ་ཡིན་ན་ནོར་འཁྲུལ་ཡིན་པས། དེ་བས་རང་གི་དད་པ་བྱེད་ཡུལ་གྱི་ཆོས་དེ་ཅི་འདྲ་ཡིན་མིན་གྱི་ཐོག་ལ་སློབ་སྦྱོང་དང་དཔྱད་པ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ཟབ་མོ་སྩལ་གནང་མཛད་ཡོད་པ་རེད། ད་རེས་ཉེ་ཆར་རྒྱ་ནག་དང་ཧྥི་ལི་པིན་དེ་བཞིན་ཝེ་ཏི་ནམ་བཅས་ཀྱི་དབར་ལ་བསྐྱར་དུ་འཁོན་འཛིན་འཐབ་འཁྲུག་བྱུང་སྟེ། ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་ས་ཁོངས་བདག་དབང་གི་རྩོད་རྙོག་དེ་ཛ་དྲག་ཆེ་རུ་ཕྱིན་ཡོད་པ་རེད། རང་བྱུང་གཏེར་ཁའི་ཐོན་ཁུངས་ཀྱིས་རབ་ཏུ་ཕྱུག་པའི་རྒྱ་མཚོའི་མངའ་ཁུལ་འདིའི་བདག་དབང་རྩོད་གླེང་བྱེད་མཁན་རྒྱལ་ཁབ་ཚོའི་དབར་ལ་རྩོད་གཞི་འདི་ཐག་གཅོད་བྱེད་རྒྱུར་ཨ་མི་རི་ཀ་དང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱིས་རོགས་རམ་བྱེད་རྒྱུ་འབད་བརྩོན་གནང་བཞིན་པའི་སྐབས་དེར། ད་རེས་འཁོན་འཁྲུག་གི་གནས་ཚུལ་འདི་གསར་དུ་བྱུང་ཡོད་པ་རེད། ད་རེས་ཉེ་ཆར་ཝེ་ཏི་ནམ་གྱི་གྲོང་ཁྱེར་ཧ་ནོའི་གི་ནང་ལ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། ཝེ་ཏི་ནམ་གྱི་མི་མང་བརྒྱ་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཏེ། ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་བཙན་རྒོལ་དྲག་ཤུགས་ཀྱི་སྤྱོད་ཚུལ་ཟེར་བ་དེར་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། དེ་བཞིན་ཧྥི་ལི་པིན་སི་ཡུལ་གྱིས་ཀྱང་ཁོང་ཚོར་བདག་དབང་ཡོད་པའི་མཚོ་ཐོག་ཏུ་རྒྱ་ནག་གིས་དམག་སྒར་བཙུགས་པ་སོགས་ཀྱི་སྐྱོན་བརྗོད་བྱས་ཏེ། བསྐྱར་དུ་ས་ཁོངས་བདག་དབང་གི་རྩོད་གཞི་དེ་ངར་ཤུགས་ཆེ་རུ་ཕྱིན་ཡོད་པ་རེད། ཡང་ཏིན་ཁྲེང་ནི་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཧ་རི་ཊེཇ་བསྟི་གནས་ཁང་གི་བདེ་སྲུང་དཔྱད་ཞིབ་པ་ཡིན་པ་དང་། ཁོང་གིས། རྒྱ་ནག་གིས་ད་ལྟ་སུ་ཞིག་ལ་མེ་མདའ་རྒྱག་གི་མེད་ཀྱང་། ཁོང་ཚོའི་བྱ་སྤྱོད་འདི་དག་ནི་འཁོན་འཁྲུག་སློང་རྐྱེན་དང་མིའི་ཚེ་སྲོག་ལ་ཉེན་ཁ་བཟོ་གཞི་ཞིག་རེད་ཅེས་གསུངས་ཡོད་པ་རེད། So they seem to be engaging in a རྒྱ་ནག་གིས་གཞི་རྒྱ་ཆེན་པོ་ཞིག་གི་ཐོག་ནས་མངའ་ཁུལ་འདི་ཡོངས་ཀྱི་ཐོག་ལ་བདག་དབང་རྩོད་ལེན་བྱེད་ཀྱི་ཡོད་རེད། ཁོང་ཚོས་སུ་ཞིག་ལ་ཕོག་ཐུག་འགྲོ་མིན་གྱི་ཐད་ལ་སྣང་མེད་ཁྱད་གསོད་བྱེད་ཀྱི་ཡོད་རེད། ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་འདི་ནི་མཚོ་ཐོག་འགྲིམ་འགྲུལ་གྱི་མཚོ་ལམ་གལ་ཆེན་ཞིག་ཡིན་པ་དང་། བྷུ་རུ་ནེ་དང་མ་ལེ་ཤི་ཡ། ཧྥི་ལི་པིན་སི། ཝེ་ཏི་ནམ། དེ་བཞིན་རྒྱ་ནག་བཅས་ཀྱིས་རྡོ་སྣུམ་དང་རང་བྱུང་སོལ་རླངས་ཀྱི་གཏེར་མཛོད་ཀྱིས་རབ་ཏུ་ཕྱུག་པའི་རྒྱ་མཚོ་མངའ་ཁུལ་འདིའི་ཐོག་ལ་བདག་དབང་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ས་ཁོངས་བདག་དབང་གི་རྩོད་གཞི་འདི་དག་འབྲེལ་ཡོད་རྒྱལ་ཁབ་དེ་དག་དང་མཉམ་དུ་ཐད་ཀར་གྲོས་མོལ་བྱེད་རྒྱུར་འདོད་མོས་ཆེ་བ་བྱེད་ཀྱི་ཡོད་པ་རེད། ཉེ་ཆར་འདས་པའི་གཟའ་འཁོར་འདིའི་དུས་རིང་ལ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་ཨ་མི་རི་ཀའི་གཞུང་གིས་ཨེ་ཤི་ཡ་སྤྱི་དང་ལྷག་པར་དུ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ལ་རྒྱབ་སྐྱོར་གྱི་འགན་ལེན་དེ་དག་ནན་བརྗོད་གནང་བ་དང་ཆབས་ཅིག་མངའ་ཁུལ་གྱི་ནང་ལ་རྒྱ་ནག་དང་མཉམ་དུ་ཡང་ལས་དོན་མཉམ་འབྲེལ་བྱེད་རྒྱུར་འདོད་མོས་ཡོད་ཅེས་གསུངས་ཡོད་པ་རེད། ཡིན་ན་ཡང་ཝེད་ནམ་གྱི་རྒྱལ་ས་ཧོ་ནའི་གི་སྲང་ལམ་ཁག་གི་ཐོག་ལ་ངོ་རྒོལ་གྱི་གནས་ཚུལ་འདི་དག་ལ་གཞིགས་ན། མངའ་ཁུལ་འདི་ཚོགས་ཐོག་ས་ཁོངས་བདག་དབང་གི་རྩོད་རྙོག་དེ་དག་ཐག་གཅོད་བྱེད་རྒྱུར་ད་ལྟ་ལམ་ཐག་རིང་པོ་ཞིག་བསྡད་ཡོད་པ་མངོན་གསལ་ཡིན་པ་རེད། བོད་ཀྱི་མཛངས་མའི་འགྲན་བསྡུར་དེ་འགོ་འཛུགས་བྱས་ནས་ལོ་10་འཁོར་གྱི་ཡོད་པ་རེད། འདི་ལོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་མཛངས་མའི་འགྲན་བསྡུར་འདིའི་ནང་ལ་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་གཞན་ཁག་ནས་ཡོང་པའི་བོད་རིགས་བུ་མོ་དྲུག་གིས་འགྲན་བསྡུར་གྱི་ནང་ལ་མཉམ་ཞུགས་བྱས་པའི་མཐའ་མ་མཛངས་མའི་རྒྱལ་ཁ་དེ་སུ་ལ་ཐོབ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལྷག་པ་སྐྱིད་འཛོམས་ལགས་ནས་འགྲན་བསྡུར་བྱེད་ཡུལ་ས་གནས་ནས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བློ་བཟང་དབང་རྒྱལ་ལགས་ཀྱིས་ཕྱི་ལོ་2002་ནས་བོད་ཀྱི་མཛངས་མའི་འགྲན་བསྡུར་གོ་སྒྲིག་གནང་ནས་ད་ལོ་ལོ་10་འཁོར་གྱི་ཡོད་པ་དང་། ད་རེས་ཕྱི་ཚེས་3་ནས་འགོ་བཙུགས་ཏེ་ཉིན་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་མཛངས་མའི་འགྲན་བསྡུར་ནང་རྒྱལ་ཁབ་བཞི་ནས་བོད་པའི་བུ་མོ་དྲུག་མཉམ་ཞུགས་གནང་གི་འདུག་ལོ་10་ད་སོ་སོའི་མིག་ཕར་ཅིག་ལྟ་ཙམ་པ་ལ་ཨོ་ད་ངས་ལོ་10་གང་ལྟར་འདི་སྒང་ལ་སྐྱེལ་བཞག་བསམ་ས་ཅིག་ད་ཚོར་སྣང་ཞིག་ཡོང་གི་འདུག་རེད་བ། ད་ང་རང་དངོས་གནས་གང་ཡོང་ཅི་ཡོང་བྱས་རེད་བ། སྤྱིར་བཏང་སོ་སོ་གི་དང་དུ་བླངས་ནས་བྱེད་རྒྱུ་རེད། སུ་གང་ཅིག་སྐུལ་མ་བྱེད་པ་དང་སུ་གང་ཅིག་གནོན་ཤུགས་བ་ལ་འགྲོ་གི་ཡོད་མ་རེད་བ། བཀོད་ཇུས་བ་ལ་འགྲོ་གི་ཡོད་མ་རེད། སོ་སོས་དང་དུ་བླངས་ནས་སོ་སོའི་དགའ་མོས་ཡོད་པའི་གི་ལས་ཀ་ཅིག་ཡིན་ཙང་ང་རང་གིས་དང་དུ་བླངས་ནས་བྱས་ཡོད། མ་འོངས་པ་ལ་འདུག་སེ་བྱེད་ཡ་འཆར་གཞི་ཡོད་མ་གཞི་ཡང་འདི་ཨོ་ད་དཀའ་ངལ་འདུག་ལབ་ནས་ཡང་བཞག་ཡ་ཅིག་འདི་ག་ཡིན་མེད། ད་དུང་ཁོང་གིས་ལོ་10འི་རིང་བོད་ཀྱི་མཛངས་མའི་འགྲན་བསྡུར་ནང་བུ་མོ་32་ཙམ་གྱིས་མཉམ་ཞུགས་གནང་ཡོད་པ་དང་། ལྷག་པར་དུ་མཛངས་མ་ལྔ་ཡིས་རྒྱལ་སྤྱིའི་མཛངས་མའི་འགྲན་བསྡུར་བདུན་ནང་མཉམ་ཞུགས་གནང་ཐུབ་པ་ཙམ་མ་ཟད། བརྒྱུད་ལམ་འདིའི་བརྒྱུད་བོད་དོན་དྲིལ་བསྒྲགས་བྱ་རྒྱུའི་ཕན་ནུས་ཐོན་ཡོད་པ་དང་། འགྲན་བསྡུར་གསུམ་ཙམ་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་ནས་དཀའ་ངལ་འཕྲད་མྱོང་ཡོད། ད་ལོ་བོད་ཀྱི་མཛངས་མའི་འགྲན་བསྡུར་དེ་ཟླ་བ་འདིའི་ཚེས་3་ནས་5་བར་ཉིན་གསུམ་རིང་ཆུ་རྐྱལ་དང་སྒྱུ་རྩལ། དྲི་བ་དྲིས་ལན་སོགས་ཀྱི་འགྲན་བསྡུར་རྣམ་གྲངས་སྟེང་ཐག་གཅོད་གནང་ཡོད་པ་དང་། མཛངས་མའི་དངོས་གཞི་འགྲན་བསྡུར་དེ་ཚེས་5འི་ཕྱི་དྲོ་ཆུ་ཚོད་7་པའི་ཐོག་བོད་གཞུང་ཟློས་གར་ཐང་ཆེན་དུ་དབུ་འཛུགས་མ་གནང་གོང་། བློ་བཟང་དབང་རྒྱལ་ལགས་ཀྱིས་བོད་ཨ་མདོ་རྔ་པའི་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཐད་ལ་གདུང་སེམས་མཉམ་སྐྱེད་ཞུས་པའི་ཐོག་འགྲན་བསྡུར་དངོས་གཞི་དེ་འགོ་འཛུགས་གནང་སོང་། དེ་ཡང་འགྲན་བསྡུར་རིམ་པ་བཞི་ནི་ཐོག་མར་འགྲན་ཞུགས་པ་རྣམས་ཀྱིས་སོ་སོ་ངོ་སྤྲོད་དང་འབྲེལ་དེང་རབས་ཀྱི་གྱོན་ཆས་དང་བོད་མིའི་སྲོལ་རྒྱུན་གྱི་གྱོན་ཆས་འགྲན་བསྡུར། མཐའ་མ་དྲི་བ་དྲིས་ལན་བཅས་ལ་འགྲན་བསྡུར་གནང་སྟེ། སུད་སི་ནས་ཕེབས་པའི་རང་ལོ་17་ཡིན་པའི་བུ་མོ་བསྟན་འཛིན་དབྱངས་སྐྱིད་ལགས་སུ་ཕྱི་ལོ་2011་ལོའི་བོད་ཀྱི་མཛངས་མའི་དབུ་རྒྱན་དང་ཧིན་སྒོར་100000་ཐོབ་སོང་། བསྟན་འཛིན་དབྱངས་སྐྱིད་ལགས་བོད་ཀྱི་མཛངས་མའི་རྒྱལ་ཁ་ཐོབ་མ་ཐག་ངས་ཁོང་གི་ཚོར་སྣང་སྐོར་བཀའ་འདྲི་ཞུ་དུས་ཁོང་གིས། ང་མ་འོངས་པ་ལ་བུ་མོ་གཞོན་སྐྱེས་ཚོ་ལ་དེ་སྡིངས་ཆ་དེ་ག་ལ་སླེབས་ཐུབ་ཡ་ང་རེ་བ་རྒྱག་གི་ཡོད། ཨ་ནི་ང་རང་འདི་པི་ལེཊ་ཕོམ་ཡག་པོ་མཐོང་གི་འདུག་ང་རང་ཚོ་ལུང་པ་རི་པི་རི་སེན་ཊི་བྱེད་ཡ་ལ་ང་དཔེ་གལ་ཆེན་པོ་མཐོང་གི་འདུག་ཡང་ཁོང་གིས་བོད་ཀྱི་མཛངས་མའི་མཚན་ཐོག་ནས་སུད་སི་ལུང་པའི་ནང་བོད་དོན་ལས་འགུལ་ཁག་ལ་འཛུལ་ཞུགས་དང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་ཅེས་གསུངས་སོང་། དེ་བཞིན་བློ་བཟང་དབང་རྒྱལ་ལགས་ཀྱིས་བོད་ཀྱི་མཛངས་མའི་འགྲན་བསྡུར་འདི་མུ་མཐུད་ནས་གོ་སྒྲིག་གནང་ཡ་ཡིན་པ་ཙམ་མ་ཟད། ལོ་རྗེས་མ་2012་ལོའི་ཧི་མ་ལ་ཡའི་མཛངས་མའི་འགྲན་བསྡུར་ཞིག་ཀྱང་གོ་སྒྲིག་གནང་ཡ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལར་བོད་གཞུང་ཟློས་གར་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ང་ལྷག་པ་སྐྱིད་འཛོམས་ཡིན། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་སྔ་དགོང་གཉིས་ཀྱི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་ཉིན་རེའི་གསར་འགྱུར་ཁག་གསན་རོགས་གནང་། གལ་སྲིད་རྣམ་པ་ཚོས་གསར་འགྱུར་དུས་ཐོག་ཏུ་གསན་རྒྱུ་མ་བྱུང་བ་ཡིན་ན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གསན་པ་དང་གཟིགས་ཐུབ་རྒྱུ་ཡིན་པས། དྲ་རྒྱའི་ཁ་བྱང་འདི་ནི། www.voatibetan.com བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།